དཔེར་ན་ངས་དེ་ནས་སྐད་ཆ་ཅིག་བཤད་འོང་། སྐད་ཆ་དེའི་ནང་ལ་ཡ་ཨི་ལྡན་གྱི་ཕྲད་ཁ་ཤས་ཤིག་བེད་སྤྱོད་བཏང་དགོས་རེད། བེད་སྤྱོད་བཏང་པའི་ཁ་ཐུག་ལ་གང་ལ་ཨ་ནི་ས་མཐའ་ཐོབ་ཀྱི་ཡོད་པ་དང་གང་ལ་ཡང་ས་མཐའ་ཐོབ་ཀྱི་མེད་པ་དེ་སོ་སོའི་བོད་ཀྱི་ནང་དོན་ཞིབ་བསྡུར་གནང་བའི་གི་ཐོག་ནས་ཨ་ནི་ཐག་བཅད་རྒྱུ་རེད་ད། ད་དཔེར་ན། བཀྲ་ཤིས་ལབ་པ་ཙམ་གྱིས་ཁོ་བྱེད་པ་པོ་རེད་ཟེར་སྐད་ཆ་བཤད་ཀྱི་མ་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རེད་བ། ཨ་ལས་ལས་དོན་སྒྲུབ་མཁན་སུ་ཡིན་མིན་དེའི་ཐོག་ནས་ཁྱེད་རང་ཚོ་ས་མཐའ་ཅན་ཕྲད་ག་རེད་ད། ད་འདི་ནང་ལ་ཡ། བཀྲ་ཤིས་ཀྱི་དེབ་ཀྱི་རྒྱབ་ཤ་ཕུན་ཚོགས་ཀྱིས་གཡོགས་པ་རེད་ཟེར་སྐད་ཆ་ཤོད་རོགས། བཀྲ་ཤིས་ཀྱི་དེབ་ཀྱི་རྒྱབ་ཤ་ཕུན་ཚོགས་ཀྱིས་གཡོགས་པ་རེད་ཟེར་ནས་ཕུན་ཚོགས་ཀྱིས་བརྒྱབ་པ་རེད་ཟེར། ད་དེ་ལ་ཡ། ཨི་ལྡན། ཁ་སོ་ཨི་ལྡན་རྣམ་དབྱེ་གསུམ་འདུག་ག། ཨི་ལྡན་རྣམ་དབྱེ་གི་གི་གི་ལྔ་པོ་ནས་ནི་ཨི་ལྡན་རྣམ་དབྱེ་གསུམ་བེད་སྤྱོད་གཏོང་དགོས། བཀྲ་ཤིས་ཀྱི་དེབ་ཀྱི་རྒྱབ་ཤ་ཕུན་ཚོགས་ཀྱིས་གཡོགས་པ་རེད་ཟེར་དུས་ད་ལམ་སང་སྐད་ཆ་འདིའི་ནང་ལ་ཡ་བྱ་བ་ཅིག་འདུག་མི་འདུག་ཞིབ་འཇུག་གནང་། བྱ་བ་ཅིག་འདུག་ན། བྱ་བ་དེ་སྒྲུབ་མཁན་སུ་རེད་དོ། དེ་ཞིབ་འཇུག་གནང་། སྒྲུབ་མཁན་དེ་ངོས་ཟིན་སོང་ན་སྒྲུབ་མཁན་དེ་ལ་རྟགས་བྱེད་སྒྲ་ཅིག་བརྒྱབ་རྗེས་ཨ་ནི་བྱ་བ་ག་རེ་དོ་དེ་དེ་ལ་ཡང་བྱེད་རྒྱུ་རེད་བ། བྱ་བ་བྱེད་མི་འདུག་ན་ཨ་ནི་དེ་ལ་ཡང་ད་ཨི་ལྡན་རྣམ་དབྱེ་ས་མཐའ་མེད་པ་རང་བེད་སྤྱོད་བཏང་དེ་མ་གཏོགས་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་བེད་སྤྱོད་བཏང་རྒྱུ་མ་རེད་བ། བཀྲ་ཤིས་ཀྱི་དེབ་ཀྱི་རྒྱབ་ཤ་ཕུན་ཚོགས་ཀྱིས་གཡོགས་ཟེར་དུས་ཀ་ནས་ད་ལས་ཀ་བྱེད་མཁན་སུ་རེད་དོ། ལས་ཀ་བྱེད་མཁན་དེ་ཕུན་ཚོགས་ཆགས་སོང་ཨ། ཕུན་ཚོགས་ཆགས་སོང་ཨ། ཕུན་ཚོགས་ཀྱིས་བྱས་པའི་ལས་ཀ་ག་རེ་རེད། རྒྱབ་ཤ་གཡོག་པའི་ལས་ཀ་དེ་རེད་བ། རྒྱབ་ཤ་གཡོག་པའི་ལས་ཀ་དེ་ཕུན་ཚོགས་ཀྱིས་བྱས་ཙང་ཕུན་ཚོགས་ལ་ངེས་པར་ད་ཀྱི་ཀ་ཡ་བཏགས་ཀྱི་གུ་ཀྱི་ས་ཀྱིས་ཟེར་བྱེད་སྒྲ་ཐོབ་དགོས་རེད་བ། དེ་མ་ཡིན་པའི་ཡི་གེ་གང་ལ་ཡ་ཨ་ནི་བཀྲ་ཤིས་ཀྱི་དེབ་ཀྱི་རྒྱབ་ཤ་ཟེར་ལབ་ཡོང་དུས་ཀ་ནས་ཁོ་འབྲེལ་སྒྲ་རེད་བ། བཀྲ་ཤིས་ཀྱིས་ལས་ཀ་བྱས་ཡོད་མ་རེད། དེབ་ཀྱིས་ནི་ལས་ཀ་བྱས་ཡོད་མ་རེད། དེབ་ཀྱིས་ལས་ཀ་བྱས་ཡོད་ན་དེབ་ལ་ཡ་བྱེད་སྒྲ་ཅིག་རྒྱབ། བཀྲ་ཤིས་ཀྱིས་ལས་ཀ་བྱས་ཡོད་ན་དེའི་ཁ་ཐུག་བཀྲ་ཤིས་ལ་ཡ་བྱེད་སྒྲ་ཅིག་རྒྱབ། དེ་ནི་བཀྲ་ཤིས་ཀྱིས་ལས་ཀ་བྱས་ཡོད་མ་རེད། དེབ་ཀྱིས་ལས་ཀ་བྱས་མེད་ཙང་ཁོ་རང་ཕན་ཚུན་ཚིག་སྔ་ཕྱི་འབྲེལ་བ་མཚོན་པའི་དོན་རེད་བ། བཀྲ་ཤིས་ཀྱི་དེབ་བྱས། དེབ་དེ་བཀྲ་ཤིས་དང་བཀྲ་ཤིས་ཀྱི་དེབ་ཡིན་པ་བྱས། ཁོ་བདག་པོ་དང་བདག་རྫས་ཀྱི་འབྲེལ་བ་སོགས་སྦྱར་བ། ད་ག་ནང་བཞིན་དེབ་ཀྱི་རྒྱབ་ཤ་ཟེར་ལབ་ཡོང་དུས་ཀ་ནས་དེའི་བར་གྱི་ཨི་ལྡན་རྣམ་དབྱེ་དེ་འབྲེལ་སྒྲ་རེད་བ། དེབ་དང་རྒྱབ་ཤ་གཉིས་བར་ཡང་འབྲེལ་བ་ཞིག་སྟོན་པ་རེད་བ། དེ་ཡང་ད་ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་སོགས་ཞིག་ཆགས་ཀྱི་རེད་བ། ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་སོགས་ཆགས་ཀྱི་རེད། རྒྱབ་ཤ་དེ་དེབ་ཀྱི་ཆ་ཤས་ཅིག་རེད་བ། འོ་འདུག་བྱས་བྱས་དགོངས་པ་བཞེས། ད་ད་ལྟ་བརྗོད་པ་འདིའི་ནང་བྱས་པས་ནས་ཁོ། ཡ་ག་སོ་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་གཉིས་རྒྱག་དགོས་ཡ་དང་ས་མཐའ་མེད་པ་གཅིག་རྒྱག་དགོས་ཡ་དང་འདི་ཁྱེད་རང་ཚོ་ངོ་འཕྲོད་པ་བྱས། ད་ནང་བཞིན་དེ་ནས་བཀྲ་ཤིས་ཀྱིས་ཕུན་ཚོགས་ཀྱི་དེབ་ཀྱི་ཤོག་བུ་བཀོག་པ་རེད། ལབ་ཡོང་དུས་ཀ་ནས་དེའི་ནང་ལ་ཨི་ལྡན་གྱི་ཕྲད་གསུམ་འདུག་ཨང་། བཀྲ་ཤིས་ཀྱིས་ཕུན་ཚོགས་ཀྱི་དེབ་ཀྱི་ཤོག་བུ་བཀོག་པ་རེད་ཅེས་བྱས། དེའི་བར་ལ་ད་ཨི་ལྡན་ཕྲད་དེ་ཚོ་བེད་སྤྱོད་མ་བཏང་ཡིན་ནའི་བརྗོད་མ་བདེ་བ་རེད་བྱས། བྱེད་སྒྲ་གཅིག་པོ་ལ་ཡ་ཨ་ནི་ཨི་ལྡན་རྣམ་དབྱེ་བེད་སྤྱོད་བཏང་། གཞན་དག་ལ་ཡ་ཨི་ལྡན་རྣམ་དབྱེ་བེད་སྤྱོད་མ་བཏང་བས་ན་པའི་ངག་ནས་བརྗོད་མ་བདེ་བའི་སྐད་ཆའི་བི་གའི་འགྲོ་སྟངས་དེ་མ་ཚོ་ཤོར་འགྲོ་ངེས་རེད་བསམ། དཔེར་ན་ཆ་བཞག་པ་ན། བཀྲ་ཤིས་ཀྱིས་ཕུན་ཚོགས་དེབ་ཤོག་བུ་བཀོག་པ་རེད་ཟེར་དུས་ཀ་ནས་གོ་ཡ་ཟེར་གྱི་མི་འདུག་ཨང་། ཡིན་གཅིག་མིན་གཅིག་དེ་ལ་ཡ་ཨི་ལྡན་གྱི་ཕྲད་ཅིག་བེད་སྤྱོད་བཏང་བས་ན་ནང་དོན་གསལ་ཁ་དོད་འགྲོ་ཡ་ཞིག་འདུག་ཨང་། དེ་ཡིན་དུས་ད་དེའི་ནང་ལ་ཡ་བཀྲ་ཤིས་ཀྱིས་ཕུན་ཚོགས་ཀྱི་དེབ་ཀྱི་ཤོག་བུ་བཀོག་པ་རེད་ཟེར་དུས་ཀ་ནས། བྱ་བ་ག་རེ། བྱ་བ་བཀོག་པ་བྱས། བཀོག་པ་རེད། བྱ་བ་འདི་སྒྲུབ་པར་བྱེད་མཁན་གྱི་བྱེད་པ་པོ་ཡིན་གཅིག་མིན་གཅིག་འདི་འཁྲིས་དེ་ཡོད་དགོས་མ་རེད། ཡང་བྱ་བ་འདི་གི་འཁྲིས་དེ་ཁོ་ཤ་རྒྱགས་བྱེད་པ་པོ་དེ་མེད་པས་ན་བྱེད་སྒྲ་སྦྱར་ས་མེད་པ་བཟོ་འདྲ་བསམ་བློ་བཏང་བསྡད་རྒྱུ་ཡོད་མ་རེད། གཞུང་ཁ་ཤས་ནས་བྱེད་སྒྲ་བི་གའི་བྱ་བ་ངེས་པ་ལ་འཇུག་པ་དང་བྱ་བ་འགྱངས་པ་ལ་འཇུག་པ་ཟེར་བྱས་གསུངས་གནང་གི་འདུག་ཨང་། བྱ་བ་ངེས་འགྱངས་ཅི་རིགས་ལ་འཇུག་དགོས། ད་ལྟ་དེ་བྱ་བ་འགྱངས་པ་ལ་འཇུག་པ་རེད་ཟེར་བ། བྱེད་པ་པོ་ཡི་གེ་བཞག་བྱ་བ་མི་གེ་བཞག་བྱས་དེའི་བར་ལ་ཡ་བྱ་བ་སྒྲུབ་པའི་གི་ཐབས་ལམ་མང་པོ་ཞིག་བཤད་བྱས་ཕྱི་ནས་བྱ་བ་དེ་སྒྲུབ་པ་རེད་ཟེར་བྱས་བྱ་བ་དང་བི་གའི་བྱེད་པ་པོའི་བར་ལ་ཡ་བར་གྱིས་ཆོད་སོང་ཨ། བར་གྱིས་ཆོད་འགྲོ་དུས་ཀ་ནས་བྱེད་སྒྲ་འགྱངས་པ་ལ་འཇུག་པ་ཟེར་ཡ་ཆགས་རེད། འགྱངས་པ་ལ་འཇུག་པ། ད་གིན་སྔས་མ་དེ་ཁྱེད་རང་ཚོ་ཕུན་ཚོགས་ཀྱིས་གཡོགས་པ་རེད་ཟེར་ཡ་དེ་སྔས་ཀྱི་དེ། བཀྲ་ཤིས་ཀྱི་དེབ་ཀྱི་རྒྱབ་ཤ་ཕུན་ཚོགས་ཀྱིས་གཡོགས་ཟེར་ཡ་ཞིག་དང་། བྱ་བ་དང་བྱེད་པ་པོ། ད་ག་རང་བྱེད་པ་པོའི་མཇུག་དེ་མ་ཐག་ཏུ་བྱེད་སྒྲ་ཅིག་བྱེད་སྒྲའི་མཇུག་དེ་མ་ཐག་ཏུ་ལམ་སང་བྱ་བ་གླེང་དགོས་དང་། བྱ་བ་ངེས་པར་འཇུག་པ་ཟེར་ཡ་དེ་རེད། བྱ་བ་ངེས་པར་འཇུག་པ་ཟེར། བྱེད་པ་པོ་དུས་དེ་མ་ཐག་ཏུ་ལམ་རྐྱང་བྱ་བ་དང་བྱེད་པ་པོ་གཉིས་ཚུར་མཉམ་དུ་མཐུན་སྦྱོར་བྱས་ཞེས་པ་བྱ་བ་ངེས་པར་འཇུག་པ། ད་ད་ལྟ་དེ་བྱ་བ་འགྱངས་པ་ལ་འཇུག་པ་སོགས་བྱས། བཀོག་པ་རེད་ཟེར་ཡ་དེ་མི་གེ་བྱས། བཀོག་མཁན་དེ་ངས་དང་པོ་ནས་ཡིད་དབང་བཤད་ཅིག་ད། ཕུན་ཚོགས་ཀྱི་དེབ་ཀྱི་མ་ག་འདི་མ་རེད། བཀྲ་ཤིས་ཀྱིས་ཕུན་ཚོགས་ཀྱི་དེབ་ཀྱི་ཤོག་གུ་བཀོག་པ་རེད། བྱས་ཙང་། ད་བཀོག་མཁན་སུ་རེད་ཆགས་པ་རེད། ཀུན་མཁྱེན་བཀྲ་ཤིས་ཆགས་སོང་ཨ། བཀྲ་ཤིས་ཆགས་པ་རེད། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཡང་ཁ་ཤས་སེམས་བསམ་བློ་ཕུགས་སུ་གཏོགས་པ་ཞུ་བ་དང་། བྱ་བའི་ཁྲིད་དང་ལས་བྱེད་པ་པོ་ཞིག་སླེབས་མེད་པས་ན་ཨ་ནི་སྦྱང་མ་ཤེས་པའི་བཟོ་འདྲ་བྱེད་མ་བདེ་བ་བྱས། བྱེད་པ་པོ་བཀྲ་ཤིས་བྱས། ད་བཀྲ་ཤིས་ཀྱིས་ཅེས་ལབ་དགོས་ར། ཕུན་ཚོགས་ཀྱི་དེབ་ཀྱི་ཤོག་བུ་ཟེར་དུས་སྒོ་ནས་ཕུན་ཚོགས་ཀྱི་དེབ་རེད། ཤོག་བུ་དེ་ག་རེའི་ཤོག་བུ་རེད་ཟེར་ན་དེབ་ཀྱི་ཤོག་བུ་རེད་ཅེས་བྱས། ཕན་ཚུན་གཉིས་ཀ་ད་ཚིག་སྔ་ཕྱི་འབྲེལ་བ་སྟོན་པའི་དོན་ལ་ཡང་སྦྱོར་བ་བྱེད་སྟངས་འདི། ཐོག་མའི་གི་ཨི་ལྡན་རྣམ་དབྱེ་དེ་བྱེད་སྒྲ་བྱས། ཨ་ནི་བར་ལ་ཡོད་བསྡད་པའི་གི་གཉིས་པོ་དེ་འབྲེལ་སྒྲ་ཆགས་ཀྱི་འདུག་མ། འབྲེལ་སྒྲ་ཆགས་ཀྱི་རེད་ད། འབྲེལ་སྒྲ་ཆགས་ཀྱི་རེད། ད་ནང་བཞིན་ད་གསུམ་པ། ཕུན་ཚོགས་ཀྱི་དེབ་ཀྱི་རྒྱབ་ཤ། རེད་པས། ཕུན་ཚོགས་ཀྱི་དེབ་ཀྱི་རྒྱབ་ཤ་བཀྲ་ཤིས་ཀྱི་ནང་ལ་ཡོད། ཟེར་དུས། ད་དེ་ལ་ཡ་ཨི་ལྡན་ཕྲད་གཉིས་འདུག་ག། ཕུན་ཚོགས་ཀྱི་དེབ་ཀྱི་རྒྱབ་ཤ། ཕུན་ཚོགས་ཀྱི་དེབ་ཀྱི་རྒྱབ་ཤ། བཀྲ་ཤིས་ཀྱི་ནང་ལ་ཡོད་རེད་ཅེས་ལབ་བཤད་དུས་སྒོ་ནས། ཨི་ལྡན་ཕྲད་གཉིས་ཡོད་རེད། ད་གཉིས་ནང་ནས་གཅིག་བྱེད་སྒྲ་དང་གཅིག་འབྲེལ་སྒྲ་རྒྱག་གི་ཡིན་དང་། གཉིས་ཀ་བྱེད་སྒྲ་རྒྱག་གི་ཡིན་དང་། གཉིས་ཀ་འབྲེལ་སྒྲ་རྒྱག་གི་ཡིན་དང་། ནང་དོན་བསམ་བློ་བཏང་ཡ་རེད་བ། ཕུན་ཚོགས་ཀྱི་དེབ་ཀྱི་རྒྱབ་ཤ་ནང་ལ་བཞག་ཡོད་རེད། བཀྲ་ཤིས་ཀྱི་ནང་ལ་བཞག་ཡོད་རེད། ཕུན་ཚོགས་ཀྱི་དེབ་ཀྱི་རྒྱབ་ཤ་བཀྲ་ཤིས་ཀྱི་ནང་ལ་བཞག་ཡོད་རེད་ལབ་ཡོང་དུས་སྒོ་ནས། བཀྲ་ཤིས་ཀྱིས་ལས་ཀ་གང་ཡང་བྱས་མི་འདུག། བཀྲ་ཤིས་ཀྱི་ནང་ལ་ཡོད་རེད་ཟེར། ཕུན་ཚོགས་ཀྱིས་ལས་ཀ་གང་ཡང་བྱས་མི་འདུག། ཕུན་ཚོགས་ཀྱི་དེབ་ཀྱི་རྒྱབ་ཤ་རེད། བཀྲ་ཤིས་ཀྱི་ནང་ལ་ཡོད་རེད། དེ་ཡིན་དུས་སྒོ་ནས། དེ་གཉིས་ཀ་བྱེད་པ་པོ་ཟེར་ནས་སེམས་ལྡན་གང་ཟག་མིང་གཉིས་སྨོས་པ་རེད་དེ། ཁོ་གཉིས་ལ་ཡ་རྩིས་སྤྲད་ཡག་གི་ལས་ཀ་མི་འདུག་ཨ། ལས་ཀ་མེད་ཡོང་དུས་སྒོ་ནས་དེ་གཉིས་ཀ་ལས་ཀ་བྱེད་མཁན་ཆགས་ཀྱི་ཡོད་མ་རེད། དེ་གཉིས་ཀྱི་བར་ལ་ཡོད་བསྡད་པའི་གི་ཨི་ལྡན་རྣམ་དབྱེ་དེ་ཡིན་གཅིག་མིན་གཅིག་ད་འབྲེལ་སྒྲ་སྐྱོན་ཡག་རེད་མ་གཏོགས་ཡང་། བྱེད་སྒྲ་སྐྱོན་པས་ན་ནོར་བ་རེད་ད། ད་ད་ག་ནང་བཞིན་བཞི་པ་དེ་ལ་ཡང་། བཀྲ་ཤིས་ཀྱིས་སྐད་ཆ་བཤད་པ་དེ་བཞིན་ཕུན་ཚོགས་ཀྱིས་ཤེས། བཀྲ་ཤིས་ཀྱིས་སྐད་ཆ་བཤད་པ་ནང་བཞིན་ཕུན་ཚོགས་ཀྱིས་ཤེས་པ་རེད་ད་ཞེས་ལབ་ཡོང་དུས་སྒོ་ནས། ད་དེའི་ནང་ལ་ཡ་ཨི་ལྡན་རྣམ་དབྱེ་གཉིས་ཡོད་རེད། ཨི་ལྡན་རྣམ་དབྱེ་གཉིས་འདུག་ག། ད་གཉིས་པོ་དེ་འབྲེལ་སྒྲ་རྒྱག་གི་ཡིན་དང་བྱེད་སྒྲ་རྒྱག་གི་ཡིན། དེ་ནང་དོན་བསམ་བློ་བཏང་བྱས། དེ་གཉིས་ལས་ཀ་བྱས་སོང་ངས། ཁོ་གཉིས་ལས་ཀ་བྱེད་མཁན་རེད་འདུག་པས། ག་རེ་བྱས་འདུག། ལས་ཀ་ག་རེ་འདུག་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་ས་མཐའ་ཅན་རྒྱག་པ་དང་ས་མཐའ་ཅན་རྒྱག་དགོས་མེད་ད་དགོངས་པ་བཞེས་ཡ་རེད་ད། ད་ད་ལྟ་འདི་ལ་ཡ། བཀྲ་ཤིས་ཀྱིས་སྐད་ཆ་བཤད་པ་ནང་བཞིན་ཕུན་ཚོགས་ཀྱིས་ཤེས་པ་རེད་ཟེར་དུས་སྒོ་ནས། བཀྲ་ཤིས་ཀྱིས་སྐད་ཆ་ཅིག་བཤད་པ་རེད། དེ་ནང་བཞིན་ཅིག་ཕུན་ཚོགས་ཀྱིས་ཤེས་པ་རེད། དེ་ཡིན་དུས་སྐད་ཆ་བཤད་པའི་བྱ་བ་དེ་ཕུན་ཚོགས་ཀྱིས་བྱས་པ་མ་ཟད་བཀྲ་ཤིས་ཀྱང་བྱས་འདུག་ཨ། དེ་ཡིན་དུས་གཉིས་ཀ་ད་ག་རེ་རྒྱག་དགོས་རེད། ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་རྒྱག་དགོས་རེད་བ། ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་རྒྱག་དགོས་རེད་ད། དེ་ཚོ་ནོར་མ་བསྡད་པ་བྱས། ད་ནང་བཞིན་ད་ཕུན་ཚོགས་ཀྱི་བསམ་ཚུལ་དེ། ཕུན་ཚོགས་ཀྱི་བསམ་ཚུལ་དེ་བཀྲ་ཤིས་ཀྱིས་ངོས་ལེན་བྱེད་དགོས་ཀྱི་རེད། བྱས་བྱས་དེའི་ནང་ལ་ཡ་ད་ཨི་ལྡན་ཕྲད་གསུམ་འདུག་ཨ། བཀྲ་ཤིས་ཀྱི་བསམ་ཚུལ་དེ་ཕུན་ཚོགས་ཀྱིས་ངོས་ལེན་བྱེད་དགོས་ཀྱི་རེད། བྱས་བྱས་ཨི་ལྡན་ཕྲད་གསུམ་ཡོད་རེད། ད་གསུམ་ཡོད་པའི་ནང་ནས་བཀྲ་ཤིས་ཀྱི་བསམ་ཚུལ་ཟེར་དུས་ག་རེ་ཆགས་རེད། ད་བཀྲ་ཤིས་ཀྱིས་བྱ་བ་གང་ཡང་བྱས་ཡོད་མ་རེད་བ། བསམ་ཚུལ་དེ་བཀྲ་ཤིས་ཁོ་རང་གི་བསམ་ཚུལ་རེད་ཟེར་ཡ་ཅིག་སླེབས་པ་རེད། རེད་བ། བཀྲ་ཤིས་ཀྱི་བསམ་ཚུལ་རེད། ག་ས་ཕུན་ཚོགས་ཀྱི་བསམ་ཚུལ་བྱས་ཨ་ལས། ཕུན་ཚོགས་ཀྱི་བསམ་ཚུལ་རེད། ཕུན་ཚོགས་ཀྱི་བསམ་ཚུལ་དེ་བཀྲ་ཤིས་ཀྱིས་ངོས་ལེན་བྱས་ཟེར་ཡ་དེ་ངོས་ལེན་བྱེད་མཁན་ད་སུ་ཆགས་པ་རེད་ཟེར་ན། ངོས་ལེན་བྱེད་མཁན་དེ་བཀྲ་ཤིས་ཆགས་ཡོང་དུས་བཀྲ་ཤིས་ལ་བྱེད་སྒྲ་རྒྱག་དགོས་རེད། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས། ཕུན་ཚོགས་ཀྱི་བསམ་ཚུལ་འབྲེལ་སྒྲ་བྱས། བཀྲ་ཤིས་ཀྱིས་ངོས་ལེན་བྱས་ཟེར་དུས་སྒོ་ནས་བྱེད་པ་པོ་གང་ཡང་རུང་ངོས་ལེན་བྱེད་མཁན་བྱེད་པ་པོ་བཀྲ་ཤིས་ཡིན་པ་ཅིག་སྟོན་དགོས་ཀྱི་ཡོད། བྱེད་སྒྲ་རྒྱབ། བྱེད་སྒྲ་རྒྱབ། ངོས་ལེན་བྱེད་དགོས་ཀྱི་རེད་ཟེར་དེའི་བར་ལ་ཡང་ཀ་ཡ་བཏགས་ཀྱི་གུ་ཀྱི་ཅིག་འདུག་ཨང་། ངོས་ལེན་བྱེད་དགོས་ཀྱི་རེད། ད་དེ་ག་རེ་བྱ་ག་ཅེས་ཁ་སང་ཅིག་ཞུས་ཚར་རེད། ཁ་སང་ང་རང་ཚོ་ས་མཐའ་མེད་པའི་ཨི་ལྡན་རྣམ་དབྱེའི་འབྲེལ་སྒྲའི་ཕྲད་དེ། ཚིག་དོན་སྔ་ཕྱི་འབྲེལ་བ་མཚོན་པ་ཙམ་དུ་མ་ཟད་པའི་དོན་གཞན། མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པ་བཟོ་བར་བྱེད་དང་། ཅེས་དུས་ད་ལྟ་བ་གསལ་བྱེད་དོན་ལ་འཇུག་པ་དང་དུས་མ་འོངས་པའི་གསལ་བྱེད་དོན་ལ་ཡང་ཨ་ནི། ས་མཐའ་མེད་པའི་ཨི་ལྡན་རྣམ་དབྱེ་དེ་ཚོ་ཅིག་བེད་སྤྱོད་གཏང་གི་རེད་ཅེས་ཞུས་བསྡད་ཡ་ཞུ་བ། ད་ད་ལྟ་ནས་ངོས་ལེན་བྱེད་དགོས་ཀྱི་རེད་ཅེས་བྱས་དུས་མ་འོངས་པའི་གསལ་བྱེད་བཟོ་ཞིག་ཆགས་རོགས། འདི་ངོས་ལེན་བྱེད་དགོས་ཀྱི་རེད་ཟེར་འདི་འབྲེལ་སྒྲ་ཟེར་མཁན་མ་རེད། ཨི་ལྡན་གྱི་ཕྲད་ཅིག་རེད་དེ། ཚིག་སྔ་ཕྱི་འབྲེལ་བ་སྟོན་པའི་གི་ནང་དོན་ཟེར་མཁན་ཡོད་མ་རེད། གང་ལྟར། དུས་མ་འོངས་པ་གསལ་བྱེད་དོན་ལ་ཕལ་ཆེར་འཇུག་པ་རེད། འོ་ད་དེ་འདྲས་རེད་ཅེས་དགོངས་པ་དེ་ཡང་། དེ་འདྲས་ཀྱི་བི་གའི་མཇུག་སྡོམ་བྱེད་པའི་སྐད་ཆ་མཇུག་སྡོམ་བྱེད་པའི་སྐབས་ལ་ཡ། ཨ་ནི། ཨི་ལྡན་ཕྲད་བེད་སྤྱོད་བཏང་ཡ་རིགས་ཅིག་ཡོད་རེད། དེ་ཚོ། དུས་ཀྱི་རྣམ་གཞག་དེ་དང་འདི་གསལ་བྱེད་ཀྱི་སྒྲ་ལས་འགྲོ་གི་ཡོད་ཙང་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་བྱེད་སྒྲ་རྒྱབ་ཤོད་ཡ་ཉེན་ཁ་ཡོད་རེད། བྱེད་སྒྲ་སྐྱོན་ནི་སྐྱོན་སྐྱོན་མ་ག་དུས་ནས་འབྲེལ་སྒྲ་རང་སྐྱོན་དགོས་རེད་ད། ཡིན་གྱི་རེད་ཟེར་ཡ་དང་ཨོ་ཟེར་བ། ཡ་ད་དེ་ནས་དྲུག་པ་དེ་ལ་ཡ། ད་འདུག་ཅེས་ཁྱེད་རང་ཚོ་དགོངས་པ་བཞེས་ཏེ་གསལ་རེ་གསལ་རེ་འགྲོ་གི་རེད། དགེ་རྒན་གྱིས་གསུངས་པ་བཞིན། བཀྲ་ཤིས་ཀྱི་ཡིག་གཟུགས་ཕུན་ཚོགས་ཀྱི་ཡིག་གཟུགས་ལས་སྐྱོ་བ་ཡོད། རྒན་ལགས་ཀྱིས་གསུངས་པ་བཞིན། ཕུན་ཚོགས་ཀྱི་ཡིག་གཟུགས་བཀྲ་ཤིས་ཀྱི་ཡིག་གཟུགས་ལས་སྐྱོ་བ་ཡོད་རེད་ཅེས་ལབ་བྱེད་དུས་གོ་ནས། ད་དེ་ལ་ཡ། རྒན་ལགས་ཡོད་འདུག་ཕུན་ཚོགས་ཡོད་འདུག་བཀྲ་ཤིས་ཡོད་འདུག་འདུག་ཨ། ད་དེ་ནས་གཅིག་ལས་ཀ་བྱེད་མཁན་རེད། གཅིག་ལས་ཀ་བྱེད་མཁན་རེད། ད་ལས་ཀ་བྱེད་མཁན་སུ་ཆགས་སོང་། གསུང་མཁན་དེ་སུ་རེད། དེ་ལ་ཡ་བྱ་བ་འདི་མ་གཏོགས་མི་འདུག་ཨ། བྱ་བ་གསུངས་པ་ཟེར་ཡ་དེ་རེད། གསུང་མཁན་དེ་ད་སུ་ཡིན་མིན་ཁྱེད་རང་ཚོ་འདི་ན་ཞིབ་འཇུག་བྱེད་ཡ་རེད། གསུང་མཁན་རྒན་ལགས་ཡིན་ཟེར་དུས་ནས་རྒན་ལགས་ཀྱིས་གསུངས་པ་བཞིན་ཟེར། རྒན་ལགས་ཀྱིས་གསུངས་པ་ནང་བཞིན་ཟེར་དུས་ནས་གསུང་མཁན་དེ་རྒན་ལགས་སོང་ཙང་ཨ་ནི་ཀ་ཡ་བཏགས་ཀྱི་གུ་ཀྱི་ས་ཀྱིས་ཟེར་ལས་ཀ་བྱས་སོང་ཨ་རྒན་ལགས། རྒན་ལགས་ཀྱིས་གསུངས་པ་ནང་བཞིན་ཕུན་ཚོགས་ཀྱི་ཡིག་གཟུགས་ཟེར། ཡིག་གཟུགས་དེ་སུའི་རེད། ཕུན་ཚོགས་ཀྱི་ཡིག་གཟུགས་རེད། བཀྲ་ཤིས་ཀྱི་ཡིག་གཟུགས་ལས་ཟེར་དུས་ཡང་ཡིག་གཟུགས་དེ་སུའི་རེད་ཟེར་དུས་ཡིག་གཟུགས་གཉིས་པ་དེ་བཀྲ་ཤིས་ཀྱི་ཡིག་གཟུགས་རེད། དེ་ལས་སྐྱོ་བ་ཡོད་རེད་ཞེས་ལབ་བྱེད་དུས་གོ་ནས་སྔ་མ་དེ་དང་པོ་དེ་བྱེད་སྒྲ་དང་ཕྱི་མ་གཉིས་པོ་དེ་འབྲེལ་སྒྲ་ཆགས་པ་རེད་ད། ཡ་ཆོག་ད་ད་ག་ནང་བཞིན་བདུན་པ་ལ་ཡང་། བཀྲ་ཤིས་ཀྱི་དེབ་ཀྱི་བཟོ་ལྟ་དང་ཕུན་ཚོགས་ཀྱི་དེབ་ཀྱི་བཟོ་ལྟ་གཉིས་འདྲ་པོ་ཡོད་ཅེས་དེ་ཨི་ལྡན་ཕྲད་བཞི་དང་། ཁོ་བརྗོད་པ་གཅིག་ལ་ཨི་ལྡན་རྣམ་དབྱེ་ཕྲད་བཞི་མཉམ་དུ་བེད་སྤྱོད་བཏང་ཞིག་དང་། དེ་དུས་ད་བྱེད་སྒྲ་རྒྱག་དགོས་དང་འབྲེལ་སྒྲ་རྒྱག་དགོས་མེད་སོ་སོའི་དགོངས་པ་བཞེས་དང་། བཀྲ་ཤིས་ཀྱི་དེབ་ཀྱི་བཟོ་ལྟ་དང་། བེད་སྤྱོད། འབྲེལ་སྒྲ་མ་བརྒྱབ་པས་ན་བཀྲ་ཤིས་དེབ་བཟོ་ལྟ་དང་སོགས་ལ་ཆགས་འགྲོ་ར་གོ་རྒྱུ་གལ་ཡོད་མ་རེད། བཀྲ་ཤིས་ཀྱི་དེབ་ཀྱི་བཟོ་ལྟ་དང་བཅས། ཕུན་ཚོགས་ཀྱི་དེབ་ཀྱི་བཟོ་ལྟ་གཉིས་འདྲ་པོ་ཡོད་ཅེས་ལབ་བྱེད་དུས་གོ་ནས་ད་ག་རེ་ཆགས་སོང་། འདི་ན་བྱ་བ་འདུག་གས་ཨ་ལས་དགོངས་པ་བཞེས། ལས་དོན་གལ་སྒྲུབ་ཐུབ་མེད་དོ་གཅིག་གཟིགས། ལས་དོན་སྒྲུབ་ཐུབ་ན་ཨ་ལས་དོན་གཞི་ནས་སྒྲུབ་མཁན་དེ་རྩད་བཅད་རྒྱུ་རེད། ལས་དོན་སྒྲུབ་མེད་ན། ལས་དོན་སྒྲུབ་མཁན་དེ་ན་རྩད་བཅད་ཡ་ཡོད་མ་རེད། བྱ་བ་བྱེད་མཁན་རྩད་བཅད་ཡ་ཡོད་མ་རེད། བྱ་བ་བྱེད་མཁན་རྩད་བཅད་ཡ་མེད་ན། རྩད་བཅད་ཡ་མེད་ན་བྱ་བ་བྱེད་མཁན་ངོ་སྤྲོད་བྱེད་མཁན་གྱི་ཡི་གེ་དེ་དེ་ན་སླེབས་མ་རེད་བ། དེ་ན་སླེབས་མ་རེད། དེ་དུས་དེ་ན་ཡོད་བསྡད་པའི་གི་ད་ལྟ་ཨི་ལྡན་རྣམ་དབྱེ་ཚང་མ་ལོ་ད་འབྲེལ་སྒྲ་སོགས་བྱེད་ཀྱི་འདུག་ཨང་། འབྲེལ་སྒྲ་བྲིས་ཡ། ས་མཐའ་མེད་པའི་ཨི་ལྡན་རྣམ་དབྱེ་ཤེས་བྱེད་བྲིས་དགོས་ཀྱི་འདུག་ཨང་། བཀྲ་ཤིས་ཀྱི་དེབ་ཀྱི་བཟོ་ལྟ་དང་ཕུན་ཚོགས་ཀྱི་དེབ་ཀྱི་བཟོ་ལྟ་ཟེར་བྱས་ཀྱི་བཞི་ཡོད་པ་བཞི་ཀ་ད་ས་མཐའ་མེད་པའི་ཀྱི་བྲིས་ཡ་རེད་འདུག་ཨང་། འོ་ཡ་ད་དེ་ནས་བརྒྱད་པ་འདི་ལ་ཡང་། ཕུན་ཚོགས་ཀྱི་ལྕགས་སྒམ་ནང་གི་ཞ་སྨྱུག་གི་རིན་པ་དེ་བཀྲ་ཤིས་ཀྱིས་སྤྲད་པ་རེད། ཕུན་ཚོགས་ཀྱི་ལྕགས་སྒམ་ནང་གི་ལྕགས་སྒམ་ག་རེ་ནང་གི་རེད་པས། ལྕགས་སྒམ་ནང་གི་ཞ་སྨྱུག་གི་རིན་པ་དེ་བཀྲ་ཤིས་ཀྱིས་སྤྲད་པ་རེད་ཟེར་དུས་དེ་ཡང་ཨི་ལྡན་རྣམ་དབྱེ་བཞི་འདུག་ཨང་། ད་ཨི་ལྡན་རྣམ་དབྱེ་བཞིའི་ནང་ནས་ད་བྱེད་སྒྲ་ཐོབ་པ་ཡོད་རེད། འབྲེལ་སྒྲ་ཐོབ་པ་ཡོད་རེད་པ། འབྲེལ་སྒྲ་ཐོབ་པ་ཡོད་དུས་གོ་ན་ད་ཡང་། འདི་ན་ཨ་ལས་བྱ་བ་འདུག་མི་འདུག་ཞིབ་འཇུག་ཅིག་བྱས། ཁྱེད་རང་ཚོ་ལས་དོན་བྱས་སོང་མེད་སོང་། ལས་དོན་བྱས་འདུག་ན་ཨ་ནི་ལས་དོན་དེ་ག་རེ་ཡིན་མིན་རྩད་གཅོད་འདུག་རྩད་གཅོད་ཡོང་དུས་གོ་ནས་སྤྲད་པ་རེད་ཟེར་ཡ་ཅིག་འདུག་ཨང་། སྤྲད་པ་ཟེར་ཡ་དེ་བྱ་བ་རེད་པ། སྤྲད་པ་དེ་བྱ་བ་རེད། སྤྲད་པའི་གི་བྱ་བ་འདི་བྱེད་མཁན་དེ་སུ་ཡིན་མིན་ད་དེ་ནས་མར་རྩད་གཅོད་བྱས་ཏེ་ཨོ་བཀྲ་ཤིས་རེད་ཤག་བཀྲ་ཤིས་རེད་ཤག་བྱས་ན་སྤྲད་པའི་ལས་ཀ་བྱེད་མཁན་དེ་བཀྲ་ཤིས་རེད་ད་ཟེར་བྱས་ཕ་གིའི་རྟགས་རྒྱག་ཡ་ཚོད་རེད་དེ་ལ་བྱེད་སྒྲ་ཅིག་བྲིས། བཀྲ་ཤིས་ཀྱིས་སྤྲད་ཟེར། བཀྲ་ཤིས་ཀྱིས་སྤྲད་པ་རེད་ཟེར་རེད་བ། ད་འདི་མ་ཡིན་པའི་ཡང་བསྐྱར་བྱ་བ་འདུག་པས་མི་འདུག་བལྟས་བྱས་བྱ་བ་མི་འདུག་ན་ཨ་འདིའི་བར་ལ་ཡ་ཅིག་ཕ་གིའི་བྱེད་པ་པོ་ཟེར་ནའི་རེད། སེམས་ལྡན་གང་ཟག་མིང་སྨོས་པ་དེ་ཚོ་ལ་ད་འབྲེལ་ག་ས་ཨི་ལྡན་ཕྲད་ག་རེ་རྒྱག་ཡོད་ན་ད་འབྲེལ་སྒྲ་བྲིས་པ་མ་གཏོགས་བྱེད་སྒྲ་བེད་སྤྱོད་བཏང་ས་གང་ཡང་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ཕུན་ཚོགས་ཀྱི་ལྕགས་སྒམ་ཟེར་དུས་ལྕགས་སྒམ་དེ་སུའི་རེད། ཕུན་ཚོགས་ཀྱི་ལྕགས་སྒམ་རེད། དེ་འབྲེལ་སྒྲ་བྱས། ལྕགས་སྒམ་ནང་གི་ཞ་སྨྱུག་ཟེར་དུས་ཞ་སྨྱུག་དེ་ག་རེའི་ཞ་སྨྱུག་རེད། ལྕགས་སྒམ་ནང་ལ་ཡོད་བསྡད་པའི་ཞ་སྨྱུག་དེ་ཡིན་ཟེར་ཡ་སོ་རེད་བ། ལྕགས་སྒམ་ཕྱི་ལ་ཡོད་པའི་ཞ་སྨྱུག་དང་ལྕགས་སྒམ་ནང་གི་ཞ་སྨྱུག་ཟེར་ཡ་ཅིག་ཡོད་རེད་བ། དེ་འབྲེལ་སྒྲ་བྱས། འབྲེལ་སྒྲ་རང་བྱེད་ཀྱི་འདུག་བ། ད་ནང་བཞིན་ཨ་ནི་ཞ་སྨྱུག་གི་རིན་པ་དེ་རིན་པ་དེ་ག་རེའི་རིན་པ་རེད། ཞ་སྨྱུག་གི་རིན་པ་བྱས་ཙང་སྨྱུ་གུའི་རིན་པ་རེད་ཟེར་ཡ་ཅིག་རེད་བ། དེ་འབྲེལ་ཚིག་ཕན་ཚུན་འབྲེལ་བ་སྟོན་པའི་གི་དོན་ལ་འཇུག་པ་མ་གཏོགས་དེ་བྱ་བའི་རང་བཞིན་གང་ཡང་མི་འདུག་བྱ་བ་དེ་སྒྲུབ་པའི་གི་བྱེད་པ་པོ་འདི་རེད་ཟེར་དེ་ནི་གོ་ཡ་མི་འདུག་ད་ཐ་མ་ཐ་མ་དེ་སྤྲད་པ་རེད་ཟེར་ཡ་བྱ་བ་བྱེད་པ་རེད། དེ་སུ་རེད་དོ་བལྟས་ཙང་བཀྲ་ཤིས་ཀྱིས་སྤྲད་འདུག་ད་ལྟ་བཀྲ་ཤིས་ལ་ཡ་བྱེད་སྒྲ་རྒྱབ་འདུག་བྱེད་དུས་གཙང་མ་ཆགས་ཕྱིན་པ་རེད། གཙང་མ་ཆགས་ཕྱིན་པ་རེད། ད་ག་ནང་བཞིན་ད་དེ་དགུ་པ་དེ་ལ་ཡང་། བཀྲ་ཤིས་ཀྱིས་ མེ་ཏོག་གི་རྩ་སྤོས། མ་རེད། བཀྲ་ཤིས་ཀྱིས་མེ་ཏོག་གི་རྩ་སྤོས་དེ་ཕུན་ཚོགས་ཀྱི་སྒོ་འགྲམ་དུ་བཙུགས་པ་རེད། བཀྲ་ཤིས་ཀྱིས་མེ་ཏོག་གི་རྩ་སྤོས་དེ་ཕུན་ཚོགས་ཀྱི་སྒོ་འགྲམ་དུ་བཙུགས་པ་རེད་བྱས་ཏེ། སྒོ་རའི་ནང་བཙུགས་པ་རེད་ཟེར་ནས། ཁོ་ཚོའི་ལྡུམ་རའི་ནང་བཙུགས་པ་རེད་ཟེར་ནས་ཁྱད་མི་འདུག་ག་ལེ་ནས། ད་དེ་དུས་ཨི་ལྡན་ག་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་གང་ལ་སྦྱར་མ་སྦྱར་ཟེར་ཡ་འདི་ན། ཨ་ལས་ས་མཐའ་ཅན་ཨི་ལྡན་རྣམ་དབྱེ་ཐོབ་མ་ཐོབ་བསམ་བློ་བཏང་ཡོང་དུས་བྱ་བ་འདུག་མི་འདུག་ཅིག་བལྟས། བྱ་བ་ཅིག་འདུག་སྒོ་རའི་ནང་བཙུགས་བཞག་བཙུགས་པའི་གི་ལས་ཀ་བྱེད་དང་། མེ་ཏོག་བཏབ་ཟེར་ཡ་དང་དེ་འདྲའི་གི་ལས་ཀ་བྱེད་ཡ། འདི་བཏབ་མཁན་སུ་རེད་དོ་བསྟན་ཡོང་དུས་སྒོ་ནས་བཏབ་མཁན་དེ་ཡི་གེ་བཀྲ་ཤིས་རེད་འདུག་བ། བྱེད་པ་པོ་ཡི་གེ་ས་ཡིན་ན་ཡང་གང་ལ་བཞག་བཞག་པ་རེད། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས་ག་རེ་བཏབ་རེད་ཟེར་ན་མེ་ཏོག་གི་རྩ་སྤོས་བཏབ་རེད། མེ་ཏོག་རྩ་སྤོས་དེ་སུའི་རེད་ཟེར་ན་ཕུན་ཚོགས་ཀྱི་མེ་ཏོག་རྩ་སྤོས་དེ་རེད། བྱས་ཙང་ཕུན་ཚོགས་དེ་བྱེད་པ་པོ་མིན་པ་བྱས། མེ་ཏོག་རྩ་སྤོས་དང་འབྲེལ་བ་ཡོད་བསྡད་མཁན་གྱི་མི་ཞིག་སོང་ཙང་ཁོ་ག་སོ་བདག་པོ་དང་བདག་རྫས་ཀྱི་འབྲེལ་བ་ཆགས་འདུག་ང་། ཕུན་ཚོགས་ཀྱི་ལྕགས་སྒམ་ག་ཚོད་མ་འདི་མ་རེད། བཀྲ་ཤིས་ཀྱིས་མེ་ཏོག་གི་རྩ་སྤོས་དེ་ཕུན་ཚོགས་ཀྱི་སྒོ་འགྲམ་དུ་བཙུགས་པ་རེད་ཟེར། འོ་ད་འདུག་ཟེར། དེ་ནས་10་པ་དེ་ལ་ཡང་། གཡང་འཛོམས་ཀྱིས་བྲིས་པའི་ཟིན་བྲིས་ཀྱི་ཤོག་གུ་གཅིག་རླུང་གིས་ཁྱེར་ནས་སྒྲོལ་དཀར་གྱིས་བཙལ་བ་རེད། རེད་བ། གཡང་འཛོམས་ཀྱིས་བྲིས་པའི་ཟིན་བྲིས་ཀྱི་ཤོག་གུ་གཅིག་རླུང་གིས་ཁྱེར་ནས་སྒྲོལ་དཀར་གྱིས་བཙལ་བ་རེད་ཟེར་ཡ་ཞིག་སྐད་ཆ་ཞིག་ཡོད་རེད། ད་གཡང་འཛོམས་བྲིས་བཞག་པའི་གི་ཕ་གིའི་ཟིན་བྲིས་ཤོག་གུ་གཅིག་གཡང་འཛོམས་ཀྱིས་བྲིས་པའི་ཟིན་བྲིས་ཀྱི་ཤོག་གུ་དེ་ཁྱེར་རླུང་གིས་ཁྱེར་ནས་ཨ་ནི་གང་སོང་རེད། ད་སྒྲོལ་དཀར་ཟེར་ཡ་འདི་བཙལ་བ་རེད་ཟེར་ཡ་སྐད་ཆ་རེད་བ། ད་དེ་ལ་ཡ་བྱེད་སྒྲ་ག་པར་སྦྱར་དགོས་ཡོད་དང་། འབྲེལ་སྒྲ་ག་པར་སྦྱར་དགོས་ཡོད་དང་། བྱེད་སྒྲ་ཐོབ་པ་ག་ཚོད་འདུག་དང་། ཐོབ་པ་ག་ཚོད་འདུག་དང་། བྱ་བ་རྣམ་གྲངས་ག་རེ་འདུག་དང་། བྱ་བ་རྣམ་གྲངས་སོ་སོ་སོ་བྱེད་མཁན་ལོགས་ཀ་འདུག་དང་མི་འདུག་དེ་འདྲས་ལ་ཡ་དགོངས་པ་བཞེས་བྱས། ཨ་ནི་བྱེད་སྒྲ་ཐོབ་པ་ག་ཚོད་ཆགས་ཀྱི་འདུག་འབྲེལ་སྒྲ་ཐོབ་པ་ག་ཚོད་ཆགས་ཀྱི་འདུག་ཨ་ནི་དགོངས་པ་བཞེས་རྒྱུ། གཡང་འཛོམས་ཀྱིས་བྲིས་པའི་ཟིན་བྲིས་ཟེར་དུས་སྒོ་ནས་དེ་ག་རེ་ཆགས་རེད། ཟིན་བྲིས་དེ་སུས་བྲིས་པ་རེད། གཡང་འཛོམས་ཀྱིས་བྲིས་རེད། ཟིན་བྲིས་བྱས་པའི་གི་ཟིན་བྲིས་ཀྱི་བྱ་བ་དེ་བྱེད་མཁན་གཡང་འཛོམས་སོང་ཙང་ཨ་ནི་བྱེད་སྒྲ་བརྒྱབ་པ་ཆགས། ད་ག་ནང་བཞིན་ཟིན་བྲིས་ཀྱི་ཤོག་གུ་ཟེར་དུས་ཟིན་བྲིས་བརྒྱབ་བཞག་པའི་ཤོག་གུ་ཟེར་ཡོང་དུས་སྒོ་ནས་ཤོག་གུ་དེ་ཟིན་བྲིས་དང་འབྲེལ་བ། ཤོག་གུ་ཟེར་ནའི་རེད། ཟིན་བྲིས་ཟེར་ནའི་རེད། ཟིན་བྲིས་བརྒྱབ་བཞག་པ་དང་དེའི་ཤོག་གུ་དེ་གཉིས་གང་ལྟར་ངོ་བོ་གཅིག་པའི་གི་འབྲེལ་བ་བཟོ་འདྲ་ཆགས་རེད་བ། ཟིན་བྲིས་ཀྱི་ཤོག་གུ་བྱས་འབྲེལ་སྒྲ་བྱས། རླུང་གིས་ཁྱེར་ནས་བྱས་བྱས་དེ་ཨི་ལྡན་ཕྲད་ཞིག་འདུག་ཨ། རླུང་གིས་ཁྱེར་ནས་ཟེར། ད་དེ་བྱེད་སྒྲ་རྒྱག་དགོས་དང་འབྲེལ་སྒྲ་རྒྱག་དགོས་ཡོད་མེད་ཡང་བྱ་བ་འདུག་མི་འདུག་འོ་འདིའི་དགོངས་པ་བཞེས་བྱས་ཁྱེར་བ་ཟེར་ཡ་དེ་བྱ་བ་རེད་བ། ཁྱེར་བ་ཟེར་ཡ་དེ་བྱ་བ་རེད། ཁྱེར་བའི་བྱ་བ་དེ་སུས་བྱས་འདུག་ག་རེས་བྱས་འདུག་རླུང་གིས་བྱས་འདུག་ཨ། བྱས་ཙང་རླུང་གིས་ཁྱེར་ཡ་གི་ལས་ཀ་ཞིག་བྱས་ཡོད་ཙང་རླུང་ལ་ཡ་དང་རླུང་གིས་བྱས་ཁ་གི་གུ་གི་ས་གིས། རླུང་གིས་ཨ་ནི་ཁྱེར་ནས་ཨ་ནི་ག་སོ་རེད། སུས་བཙལ་བ་རེད་ས། སྒྲོལ་དཀར་གྱིས་བཙལ་བ་རེད་ཟེར་བྱས་ཙང་། ད་སྒྲོལ་དཀར་ལ་ཡ་བྱེད་སྒྲ་རྒྱག་དགོས་དང་འབྲེལ་སྒྲ་རྒྱག་དགོས་དང་། འདིའི་འོག་ལ་ཡ་ཨ་ནི་ཨི་ལྡན་རྣམ་དབྱེ་གི་མཇུག་དེ་མ་ཐག་ཏུ་བྱུང་བསྡད་པའི་གི་ཚིག་དེ་བྱ་ཚིག་རེད་འདུག་མི་འདུག་བྱ་བའི་རང་བཞིན་རེད་འདུག་མི་འདུག་དགོངས་པ་བཞེས་ཨ། ཁོ་བྱ་བའི་རང་བཞིན་ཅིག་རེད། བཙལ་བའི་གི་ཕ་གི་བཙལ་བའི་གི་བྱ་བ་བྱེད་དེ། བཙལ་བའི་བྱ་བ་དེ་བྱེད་མཁན་ད་སྒྲོལ་དཀར་སོང་ཙང་ད་དེ་ལ་བྱེད་སྒྲ་བརྒྱབ་བྱས་བྱེད་སྒྲ་ཐོབ་པ་གཉིས་དང་འབྲེལ་སྒྲ་ཐོབ་པ་གཉིས་དེ་སླེབས་ཡོང་གི་འདུག་ཨ། ཨོ་དེ་འདྲའི་ནང་དོན་ང་ཚོའི་དུས་རྒྱུན་འདི་འཁྲུག་བསྡད་ཀྱི་ཡོད་རེད། ཡི་གེ་བྲིས་པའི་ཁ་ཐུག་མཚམས་མཚམས་དེ་ཚོ་དཔེ་འཁྲུག་བྱས་ནང་དོན་ནང་ལ་ཡ་ཅིག་ཨི་ལྡན་ཕྲད་མང་པོ་ཞིག་བེད་སྤྱོད་བཏང་དགོས་གང་ཞིག་ལ་ཨ་ནི་ས་མཐའ་རྒྱག་དགོས་དང་ས་མཐའ་མེད་པ་རྒྱག་དགོས་ཡོད་མེད་ཨ་ནི་ནང་དོན་དབྱེ་ཞིབ་ཡག་པོ་ཞིག་མ་བྱུང་ཙང་ཨ་དེ་གཉིས་འཛིང་ཐེབས་བྱས་ཨ་ནི་ནོར་འགྲོ་ཡ་དེ་འདྲའི་ཉེན་ཁ་ཆགས་བསྡད་ཀྱི་འདུག་དེ་ནས་ད་11་པ་དེ་ལ་ཡང་། ཆོས་སྐྱིད་ཀྱིས་བཏང་བའི་གཞས་ཀྱི་གདངས་རྒན་ལྷ་དབང་ལགས་ཀྱིས་བསླབས་པ་རེད་ཟེར་བྱས་ན། ཆོས་སྐྱིད་ཟེར་ཡ་བུ་མོ་དེ་གིས་བཏང་བའི་གཞས་དེ་རྒན་ལྷ་དབང་ལགས་ཀྱིས་བསླབས་པ་རེད་ཟེར་དུས་སྒོ་ནས་འདི་ན་ད་ཨི་ལྡན་རྣམ་དབྱེ་གཉིས་འདུག་གཉིས་པོ་དེ་འབྲེལ་སྒྲ་རེད་དང་བྱེད་སྒྲ་རེད་ད། རེད་བ། གཉིས་ཀ་བྱེད་སྒྲ་རེད་འདུག་བ། གཉིས་ཀ་བྱེད་སྒྲ་རེད། གཉིས་ཀ་བྱེད་སྒྲ་རེད། གང་ཡིན་ཟེར་ན། གཉིས་ཀས་ལས་ཀ་བྱེད་ཀྱི་འདུག་ཨང་། བྱེད་པ་པོ་གཉིས་འདུག་དེ་ལ་ཡང་བྱ་བ་སྒྲུབ་པའི་བྱ་བ་གཉིས་འདུག་ཨང་། བྱེད་པ་པོ་གཉིས་དེ་གཅིག་ཆོས་སྐྱིད་བྱས་གཅིག་ལྷ་དབང་བྱས་འདུག་ཨང་། ལྷ་དབང་ཁོ་གཉིས་བྱས། ཆོས་སྐྱིད་ཀྱིས་ལས་ཀ་ཅིག་བྱས་པ་རེད། གཞས་བཏང་བའི་གི་ལས་ཀ་ཅིག་བྱས་པ་རེད། འདི་ཆོས་སྐྱིད་ཀྱིས་བྱས་ཙང་ཆོས་སྐྱིད་ཀྱིས་བཏང་བའི་གཞས་བྱས་བྱས་འདི་བྱས། ཨ་ནི་ལྷ་དབང་ལགས་ཀྱི་བྱེད་པ་པོ་རེད། ལྷ་དབང་ཟེར་ཡ་དེ་བྱེད་པ་པོ་རེད། ཁོ་རང་གིས་སྒྲུབ་པའི་གི་བྱ་བ་ག་རེ་བྱེད་ན་བསླབ་པའི་གི་བྱ་བ་དེ་བྱེད་ཡོང་དུས་སྒོ་ནས་ལྷ་དབང་གིས་བྱས་བྱས་ཨ་ནི་ག་གི་གུ་གི་ས་གིས་བྱས་ལྷ་དབང་གིས་བསླབ་པ་རེད་བྱས་འོང་འདུག་ཟེར་ད། ད་ད་ག་ནང་བཞིན་ག་སོགས་རེད་ད། 12པ་དེ་ལ་ཡང་། བསོད་ནམས་ཀྱི་ལག་པའི་སེན་མོའི་སྒང་ལ་ཡང་གྲིས་རྨ་བཟོས་པ་རེད། བསོད་ནམས་ཀྱི་ལག་པའི་སེན་མོའི་སྒང་ལ་གྲིས་རྨ་བཟོས་པ་རེད་ཟེར་དུས་སྒོ་ནས། བསོད་ནམས་ཀྱི་ཟེར་གཅིག་ཡོད་དོ། ལག་པའི་ཟེར་གདངས་གཅིག་བཏང་གི་འདུག་ཨ། ཨི་དེ་རྣམ་དབྱེ་གཅིག་ལེན་ཡོད་དོ། ཨ་ནི་གྲིས་རྨ་བཟོས་པ་རེད་ཟེར་བྱས་དེ་ལས་གདངས་རེ་བྱས་རིང་ཆ་ཅིག་ལེན་ཡོང་དུས་སྒོ་ནས་ཨི་དེ་རྣམ་དབྱེ་བེད་སྤྱོད་བཏང་བསྡད་དགོས་རེད་བ། ད་དེ་བྱེད་དུས་སྒོ་ནས། བྱེད་སྒྲ་རྒྱག་དགོས་མི་དགོས་ཟེར་ཡ་དེ་བྱ་བ་འདུག་མི་འདུག་བལྟས་བྱས་བྱ་བ་འདུག་ན་བྱ་བ་དེ་ག་རེ་བྱས་མེད་དེ་རྩད་གཅོད་བྱས་འདིའི་ཐོག་ལ་ཡ་བྱེད་སྒྲ་རྒྱག་རེད་བ། ད་ག་རེ་ཆགས་པ་རེད། ད་ལྟ་དེ། བསོད་ནམས་ཀྱི་ལག་པའི་སེན་མོའི་སྒང་ལ་བསོད་ནམས་ཀྱི་ལག་པ་རེད། བསོད་ནམས་ཀྱི་བྱ་བ་བྱས་ཡོད་མ་རེད། རེད་བ། ལག་པ་དེ་བསོད་ནམས་ཀྱི་ལག་པ་རེད། བསོད་ནམས་ཀྱི་ལག་པ་བྱས། དེ་ལ་ཡང་འབྲེལ་སྒྲ་རྒྱབ་རྒྱུ་བྱས། ལག་པའི་སེན་མོ་ཟེར་དུས་སྒོ་ནས། དེའི་བར་ལ་ཡང་ཨ་ནི་ཨི་ལྡན་རྣམ་དབྱེ་དེ་འབྲེལ་སྒྲ་རེད་བ། སེན་མོ་དང་ལག་པ་གཉིས་ཕར་ཚུར་རྟེན་བརྟེན་པའི་གི་འབྲེལ་བ་རེ་ཆགས་འགྲོ་གི་རེད་བ། ལག་པའི་སེན་མོ་ཟེར་བྱས། ད་ག་ནང་བཞིན་སེན་མོའི་སྒང་ལ་ད། གྲིས་རྨ་བཟོས་པ་རེད། རྨ་བཟོས་པའི་གི་བྱ་བ་བྱས་ཤག་འདི་ག་རེས་བྱས་འདུག་འདི་གྲིས་བྱས་པ་རེད། གྲིས་བྱས་ཙང་ག་རེ་ད་གྲ་གི་གུ་གྲི་ས་གྲིས་བྱས་བྱས་ད་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་འ་གི་གུ་འི་ས་འིས་དེ་ཐོབ་བསྡད་ཡོད་རེད། འ་གི་གུ་འི་ས་འ་གི་གུ་འི་ས་འིས་དེ་མཐའ་མེད་ལ་ཐོབ་ཙང་འདིའི་བར་ཅིག་འདུས་བྱས་ཨ་ནི་ས་རང་གི་ད་པའི་ག་ཟེར་དགོས་རེད། ཁོ་རང་གི་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་གོ་ཆོད་བྱས་ག་རེ་ད་གྲ་གི་གུ་གྲི་ས་གྲིས་བྱས་བྲིས་ཡོད་རེད་བ། ཨོ་ཡ་ཆུ་ད་འདི་བྱས། དེ་ནས་ཤིང་གི་ཡལ་གའི་སྒང་གི་བྱ་རྒོད་ཀྱི་གཤོག་པ་ཧ་ཅང་གི་ཆེན་པོ་འདུག་ཤིང་གི་ཡལ་གའི་སྒང་གི་བྱ་རྒོད་ཀྱི་གཤོག་པ་ཧ་ཅང་གི་ཆེན་པོ་འདུག་དེའི་ནང་ད་ཨི་ལྡན་རྣམ་དབྱེ་ལྔ་ཡོད་རེད་ད། ཨི་ལྡན་གྱི་ཕྲད་ལྔ་འདུག་ད་ལྔའི་ནང་ནས་ས་མཐའ་ཅན་ག་རེ་ཡིན་དང་། ཨ་ནི་ས་མཐའ་མེད་པ་ག་གི་ཡིན་དང་ད་སོ་སོ་གི་ཞིབ་འཇུག་གནང་། ཤིང་གི་ཡལ་གའི་སྒང་གི་བྱ་རྒོད་ཀྱི་གཤོག་པ་ཧ་ཅང་གི་ཆེན་པོ་འདུག་ཟེར་དུས་སྒོ་ནས། ད་དེ་ན་ཨ་ལས་བྱ་བ་འདུག་མི་འདུག་བྱེད་སྒྲ་རྒྱག་དགོས་དང་མི་དགོས་ཟེར་ཡ་དེ་ཚིག་གྲུབ་འདིའི་ནང་ལ་ཡ་བྱ་བའི་རང་བཞིན་ཞིག་འདུག་མི་འདུག་སྟེ། འདི་འདུག་ན་བྱེད་མཁན་སུ་རེད་འདུག་དེ་ཞིབ་འཇུག་བྱས། གལ་སྲིད་བྱ་བའི་རང་བཞིན་ཅིག་མེད་ན། བྱ་བ་བྱེད་མཁན་རྩད་གཅོད་ཡ་གང་ཡང་ཡོད་མ་རེད། བྱ་བ་མེད་ཟེར་དུས་སྒོ་ནས་ལས་ཀ་མེད་ཟེར་དུས་ལས་ཀ་འདི་བྱེད་མཁན་རྩད་གཅོད་ཡ་ཡོད་མ་རེད་བ། ད་འདིའི་ནང་ལ་ཡ་ལས་དོན་ཕལ་ཆེར་མེད་བསྡད་པ་ཟེར་བ། བྱ་བའི་རང་བཞིན་མི་འདུག་ག་བྱ་བའི་རང་བཞིན། ཤིང་གི་ཡལ་ག་ཟེར་ལབ་པ་རེད། ཡལ་གའི་སྒང་གི་བྱ་རྒོད་ཟེར་ལབ་པ་རེད། རེད་བ། བྱ་རྒོད་ཀྱི་གཤོག་པ་ཟེར་ལབ་པ་རེད། དེའི་བར་འབྲེལ་སྒྲ་བྱ་རྒོད་ཀྱི་གཤོག་པ། ད་ཧ་ཅང་གི་ཆེན་པོ་འདུག་ཟེར་ཡ་དེ་ག་རེ་བྱེད་ག་ཧ་ཅང་གི་ཆེན་པོ་འདུག་ཟེར་ཡ་དེ་ཨི་ལྡན་རྣམ་དབྱེ་ས་མཐའ་ཅན་གྱི་འགྲིག་གི་ཡིན་ད་ས་མཐའ་མེད་པ་འགྲིག་གི་ཡིན་ད། ད་གལ་སྲིད་ང་རང་ཚོ་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་རྣམ་དབྱེ་གསུམ་པོ་ཞུས་པའི་ཁ་ཐུག་ལ་ཡང་རྣམ་དབྱེ་གསུམ་པོ་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་དེ་བྱེད་པ་པོ་ཙམ་མ་ཡིན་པའི་བྱེད་པ་པོ་མ་ཡིན་པའི་དོན་གཞན་གང་དང་གང་ལ་འཇུག་གི་ཡོད་མེད་ཅེས་རྣམ་གཞག་ཞིག་མར་བྲིས་ཡོད་རེད། བྲིས་ཡོད། དེའི་ཁ་ཐུག་ལ་ཡང་ཕ་གིའི་དངོས་པོའི་རང་བཞིན་སྟོན་པའི་དོན་ལ་ཡང་འཇུག་པ་ཟེར་ཡ་ཅིག་དེ་དུས་ཅིག་བྲིས་ཡོང་ང་ཡོད། དེ་དུས་སྒོ་ནས་ཕ་གིའི་སོར་གང་གིས་ཆེ་བ་ཡོད། རེད་བ། ཕ་གིའི་སྒོར་མོ་གཅིག་གིས་ཁེ་བ་ཡོད་ཟེར་ཡ་ཅིག་སྐད་ཆ་བཤད་པ་དེ་ཕར་བསྡུར་བའི་གི་རྣམ་གཞག་ལ་ཕན་ཚུན་བསྡུར་བའི་གི་རྣམ་གཞག་ཅིག་ལ་ཡང་ཨ་ནི་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་བྲིས་ཀྱི་ཡོད་པ། དེ་ནང་བཞིན་ཧ་ཅང་གི་ཟེར་ག་གི་གུ་གི་ས་གིས་ཟེར་བྱས་ས་མཐའ་ཅན་དེ་བྲིས་དགོས་རེད། དེ་བྱེད་པ་པོ། བྱེད་པ་པོས་བྱ་བ་བྱེད་པའི་ནང་དོན་གང་ཡང་མ་རེད་དེ། དངོས་པོའི་རང་བཞིན་མཚོན་པར་བྱེད་པའི་གི་ཨ་ནི་ཕན་ཚུན་བསྡུར་བའི་གི་རྣམ་གཞག་དེ་འདྲས་ཅིག་ལ་ཡང་ད་དེ་འདྲའི་དུས་རྒྱུན་བེད་སྤྱོད་བཏང་ཡང་སྲོལ་ཅིག་ཡོད་རེད། ཧ་ཅང་གི་ཟེར་ལབ་དུས་ཡིན་གཅིག་མིན་གཅིག་བྱེད་སྒྲ་ཅིག་བྲིས་དགོས་རེད། ད་བྱེད་སྒྲ་བྲིས་དགོས་རེད། ཧ་ཅང་གི་ཆེན་པོ་འདུག་ཟེར། དེ་ནས་ཁང་པའི་མདུན་གྱི་ཤིང་སྡོང་གི་ལོ་མས་ཁོར་ཡུག་གཙང་མ། ཁོར་ཡུག་བཙོག་པ་བཟོས། ཁང་པའི་མདུན་གྱི་ཤིང་སྡོང་གི་ལོ་མས་ཁོར་ཡུག་བཙོག་པ་བཟོས་ཟེར་ཡིན་དུས་ད་དེའི་ནང་ལ་ཡང་ཨ་ནི་ཨི་ལྡན་ཕྲད་གསུམ་ཙམ་འདུག་ཨང་། ཁང་པའི་མདུན་བྱས། མདུན་གྱི་ཤིང་སྡོང་བྱས། ཤིང་སྡོང་གི་ལོ་མ་བྱས། ཨ་ནི་བྱས་བྱས་ཨི་ལྡན་ཕྲད་གསུམ་འདུག་ཨ། ད་ཨི་ལྡན་ཕྲད་གསུམ་པོ་འདི་ཨ་ནི་ཅི་བྱེད་སྒྲ་རྒྱག་དགོས་དང་འབྲེལ་སྒྲ་རྒྱག་དགོས་ཡོད་མེད་ཁྱེད་རང་ཚོ་ཨ་ནི་གང་ཟེར་དགོས་རེད། ནང་དོན་ག་འདྲ་ཅིག་ལ་ཡ་ཞིབ་འཇུག་བྱེད་དགོས་མེད། བྱ་བའི་རང་བཞིན་ལྡོག་མི་ལྡོག་བྱེད་པ་པོ་ལྡོག་མི་ལྡོག་དེའི་དོན་ལ་དགོངས་པ་བཞེས་དགོས་ར། ཁང་པའི་ཡལ་གའི་སྒང་གི་བྱ་རྒོད་ག་རེ་འདུག་ཁ་བ་འདི་ནོར་བཞག་ཁང་པའི་མདུན་གྱི་ཤིང་སྡོང་གི་ལོ་མས་ཁོར་ཡུག་བཙོག་པ་བཟོས། བཙོག་པ་བཟོས་ཟེར་བྱ་བ་རེད་བ། བྱ་བའི་རང་བཞིན་ཡོད་པ་ངས་གཞན་དག་ཅིག་འགྲོ་དུས། བཙོག་པ་བཟོས་པ་དེ་བྱ་བའི་རང་བཞིན་ཅིག་རེད་དམ་མ་རེད་བ། བཙོག་པ་བཟོ་མཁན་ག་རེ་དང་། ག་རེས་བཙོག་པ་བཟོས་དང་། དེ་ལ་ཡང་བསམ་བློ་བཏང་རྒྱུ། ལོ་མས་བཙོག་པ་བཟོས་ཤག་ཁང་པའི་ཁོར་ཡུག་མང་དྲགས་བྱས་པས་ལོ་མས་བཙོག་པ་བཟོས་ཙང་ལོ་མ་ལ་ཡང་ཨ་ནི་ལ་ན་རོ་ལོ་མ་ས་མས་བྱས་ཀྱི་བཙོག་པ་བཟོས་པའི་བྱ་བ་ལོ་མས་བྱས་ཙང་མ་ས་མས་བྱས་བྲིས་དགོས། གཞན་དག་ཡི་གེ་ཁང་པའི་མདུན་ཟེར་རེད། འབྲེལ་སྒྲ་རེད། མདུན་གྱི་ཤིང་སྡོང་། ཁང་པའི་མདུན་གྱི་ཤིང་སྡོང་བྱས་བྱས་དེ་ཚོ་གང་ལྟར་འབྲེལ་སྒྲ་རེད་བ། འོ་དེ་འདྲས་བྱས། དུས་རྒྱུན་ད་ངས་དཔེ་མཚོན་ཙམ་གྱིས་ཁྱེད་རང་ཚོ་ཕ་གིའི་བསམ་བློའི་དཔྱད་གཞི་བཟོ་འདྲ་བྱས་ངས་འདུག་སེ་བྲིས་བྱས་མར་ཞུས་པས། འདི་ཞུས་དུས་ཨ་ནི་ཁྱེད་རང་ཚོ་དུས་རྒྱུན་ད་དེ་ཚོ་གང་ག་བཀའ་མོལ་ལམ་ནས་སྐད་ཆ་བཤད་པའི་བརྒྱུད་ལམ་ནས་ང་རང་ཚོ་ཨ་ནི་བྱེད་སྒྲ་ཐོབ་ཀྱི་ཡོད་དང་འབྲེལ་སྒྲ་ཐོབ་ཀྱི་ཡོད་མེད་ཟེར་ཡ་དེ་ད་སོ་སོས་དཔྱད་པ་ག་འདྲས་མཚམས་ག་འདྲས་ཅིག་ཐོག་ནས་ཨ་ནི་བྱེད་སྒྲ་རྒྱག་དགོས་ཀྱི་ཡོད་མེད་དང་མཚམས་ག་འདྲས་ཅིག་ཐོག་ནས་འབྲེལ་སྒྲ་རྒྱག་དགོས་ཀྱི་ཡོད་མེད་ད་སོ་སོའི་ཕ་གིའི་གདེང་ཚོད་ཐོག་ནས་ཐག་གཅོད་རྒྱུ་བར་ཅིག་དགོས་ཀྱི་རེད་ད། ག་འདྲས་ཐོབ་ཀྱི་ཡོད་ན་མི་ལ་སྐད་ཆ་དྲིས་མི་དགོས་བྱས་ནང་དོན་སོ་སོས་ཞིབ་འཇུག་བྱེད་རྒྱུ་དེ་ད་ལྟ་མར་ཞུས་པ་ནང་བཞིན་རེད། ནང་དོན་སོ་སོས་ཞིབ་འཇུག་བྱེད་མ་ཐུབ་ན་ད་ཐབས་ཤེས་གང་ཡང་ཡོད་མ་རེད། དེ་བྱ་བ་ཡིན་དང་མིན་དང་བྱ་བ་འདི་བྱེད་མཁན་ཡོད་དང་མེད་ཟེར་ཡ་དེ་སྐད་ཆའི་ནང་དོན་ལ་ཡ་ལྡོག་མི་ལྡོག་དེ་སོ་སོས་ཞིབ་འཇུག་གནང་རྒྱུ་རེད་བ། སོ་སོས་ཞིབ་འཇུག་གནང་རྗེས་ཨ་ནི་ཕར་གདེང་ཚོད་ཐོག་ནས་མེད་པ་ངེས་ཀྱི་འདུག་ན། བྱེད་པ་པོ་གང་ཡང་རུང་བ་ཅིག་བྱ་བ་བྱེད་པའི་རྣམ་གཞག་ཅིག་མེད་པ་སོ་སོས་ཐག་ཆོད་ཀྱི་འདུག་ན་དེ་བྱེད་སྒྲ་རྒྱབ་དོན་ཡོད་མ་རེད། རེད་བ། འོ་ད་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཞག་ཡ་དེ་གནད་འགག་ཆེན་པོ་རེད། མཁས་པ་མང་པོས་གསུང་གི་རེད། སུམ་ཅུ་པའི་གཞུང་ནང་ལ་ཡ་ད་ཅིག་དཀའ་གནད་ཆེ་ཤོས་རེད་ཅེས་ད་ཨི་ལྡན་རྣམ་དབྱེ་རེད་གསུང་གི་རེད། གང་ཡིན་ཟེར་ན་དེའི་ནང་ལ་ཡ་ད་དཀའ་གནད་ཞུ་ནས་མི་འདུག་གང་ལྟར་ཕ་གིའི་ཅིག་འཁྲུག་ཆ་ཞེ་པོ་ཅིག་ཡོད་རེད། ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེ་དང་ས་མཐའ་མེད་པའི་ཨི་ལྡན་རྣམ་དབྱེ་ག་བ་ལ་བེད་སྤྱོད་བཏང་དང་ག་བ་ལ་བེད་སྤྱོད་མ་བཏང་ཟེར་ཡ་གི་རྣམ་གཞག་དེ་ཨ་ནི་ཅིག་རྣམ་གྲངས་རང་ཅིག་མང་པོ་ཡོད་ཚད་དུ་གོ་ནས་འཁྲུག་ཆ་དོད་པོ་ཞེ་པོ་ཅིག་རེད། འཁྲུག་ཆ་དོད་ཐག་ཆོད་ཅིག་ཨ་ནི་སྐབས་རེ་ཅིག་སྦྱར་བ་ཡིན་ནའི་འགྲིག་བསྡད་མཁན་རེད། མ་སྦྱར་བ་ཡིན་ནའི་འགྲིག་བསྡད་མཁན་རེད། དེ་འདྲའི་རིགས་ཅིག་ཡོད་རེད། ཡོད་རེད། ད་དེ་ངས་གསལ་པོ་བྱས་ཐག་བཅད་བྱས་ཁྱེད་རང་ཚོ་ལ་འདི་སྦྱར་དགོས་རེད་སྦྱར་དགོས་མ་རེད་ཞུ་ཐུབ་ཀྱི་མ་རེད། མཁས་པ་རིགས་གཅིག་གིས་བྱེད་སྒྲ་རྒྱབ་བཞག་སྦྱར་ཤེས་པ་དེ་འདྲ་ཡོད་རེད། ནང་དོན། དེ་ལ་ཡང་མཁས་པ་རིགས་གཅིག་འགྲིག་མི་འདུག་ཅེས་བྱས་དེ་བྱེད་སྒྲ་ཐོབ་མ་རེད་འབྲེལ་སྒྲ་ཐོབ་ཀྱི་རེད་ཟེར་ཡ་ཅིག་སྐད་ཆ་བཤད་ཡ་དེ་མཁས་པའི་གི་རྩོད་གཞི་ཅིག་ཆགས་བསྡད་ཡོད་རེད། བྱེད་སྒྲ་གང་ལ་ཐོབ་དང་གང་ལ་མི་ཐོབ་ཟེར་ཡ་ཕ་གི་དངོས་གནས་ཀྱི་ཕ་གི་ས་མཚམས་ཟེར་ཡ་དེ་ཨ་ནི་ཞེ་པོ་ཅིག་གི་ལྕགས་སྲིན་པོ་ཅིག་ཡོད་ས་རེད། མཁས་པ་ཁ་ཤས་ཀྱིས་འདི་འདྲ་གསུངས་གནང་གི་རེད། དེ་དངོས་ཡོད་གནས་ཚུལ་རེད་ཤག་བྱས་ཙང་སོ་སོའི་ངོས་ནས་ད་དེ་དང་དངོས་གནས་བྱེད་སྒྲ་ཏན་ཏན་བྱེད་སྒྲ་མ་གཏོགས་འོས་མི་འདུག་བསམ་ཅིག་རྒྱབ་བཞག་ག་བྱས་ནས་ལས་ཡང་མིས་ཞིབ་འཇུག་བྱེད་དུས་ད་དེ་བྱེད་སྒྲ་ཐོབ་བྱེད་སྒྲ་བརྒྱབ་པ་དེ་ནོར་ཤག་འབྲེལ་སྒྲ་ཐོབ་ཀྱི་རེད་ཟེར་ཡག་ཅིག་འགྲེལ་བཤད་བརྒྱབ་ཡོད་ཅིག་ཁོ་རང་གིས་འགྲེལ་བཤད་བརྒྱབ་ཙང་ཨ་དངོས་གནས་འབྲེལ་སྒྲ་རང་ཐོབ་ཀྱི་ཡོད་པ་འདྲ་བྱེད་སྒྲ་ནོར་ཤག་བསམ་སར་ཡོད་རེད། ད་ཡང་མཁས་པ་གཅིག་གིས་དེ་འགྲེལ་བཤད་བརྒྱབ་ཅིག་ཅིག་བཤད་ཡོང་དུས་ཨ་བྱེད་འབྲེལ་སྒྲ་རེད་མི་འདུག་དངོས་གནས་བྱེད་སྒྲ་ང་རས་བརྒྱབ་བཞག་པ་དེ་བྲིས་ཤག་བསམ་སར་ཞིག་དེ་འདྲའི་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་བྱེད་སྒྲ་དང་འབྲེལ་སྒྲའི་གི་ས་མཚམས་འདི་དེ་ལ་ཨ་དཔེ་འཁྲུག་ཆ་རེ་ཞེ་པོ་ཅིག་ཡོད་རེད། ད་དཔེ་ཞེ་པོ་ཅིག་གི་ཕ་གིའི་ཅིག་བསམ་བློའི་ནང་པ་ཅིག་གདེང་འཁེལ་བ་ཅིག་དང་ཅིག་ཕ་གིའི་གདེང་ཚོད་ལོན་པ་ཅིག་མ་བྱུང་ན་ཁག་པོ་རེད། ང་ཚོ་ཡིན་ནའི་དེ་འདྲའི་མང་པོ་ནོར་འགྲོ་གི་ཡོད། དེ་ནོར་ཡག་གི་ཁོ་གཞི་རྩར་ཅིག་ཡོད་རེད། ད་ཁྱེད་རང་ཚོ་ནས་ཐུགས་ཁག་ཡོད་མ་རེད། ཡིན་ནའི་ད་ཨ་ལས་སྒྲོམ་གཞི་རེ་དེ་འདྲའི་རེ་ཞིག་ངས་མར་ཞུས་པ་ནང་བཞིན་སྒྲོམ་གཞི་དེ་འདྲའི་རེ་ཞིག་ཡོད་པའི་ཐོག་ནས་ག་ལེ་ཕྱིན་ཞེ་ན་རིམ་པས་རིམ་པས་སོ་སོའི་ཕ་གིའི་བློ་རྒྱ་ཡག་ཅིག་འཕེལ་ཡོང་དུས་སྒོ་ནས་ཨ་ནི་ཕ་གིའི་དཔྱད་པ་གནང་བྱས་ཨ་ནི་དངོས་གནས་ཅིག་མཚམས་རེ་ཅིག་བྱེད་ཡག་ཅིག་ཡོད་རེད། ད་ལྟ་ཕ་གིའི་སྒྲོམ་གཞི་བཟོ་འདྲ་ཅིག་ད་རྒན་ལགས་མར་ཁྱེད་རང་ཚོ་སློབ་ཁྲིད་བྱེད་ཟེར་ཡ་དེ་དེ་འདྲའི་རེ་ཅིག་མར་སྒྲོམ་གཞི་བཟོ་འདྲ་ཅིག་དང་ཅིག་ངོ་སྤྲོད་བྱེད་ཡ་ཙམ་མ་གཏོགས་ཅིག་གི་ཐག་བཅད་ཡ་དེ་འདྲའི་གང་ཡང་ཡོད་མ་རེད། འོ་འདུག་བྱས་ཐུགས་ལ་ཡ་བཞག